ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་དགུང་གྲངས་91གི་ཐོག་ལ་འདས་གྲོངས་སོང་བ་དེ་སྔའི་ཨུ་རུ་སུ་སྤྱི་མཐུན་གྱི་དབུ་ཁྲིད་མི་ཁལ་གོར་བ་ཅོབ་ནི་ཨུ་རུ་སུ་འདི་བཞིན་དམངས་གཙོའི་ལམ་ལུགས་ཀྱི་ཕྱོགས་སུ་ཁ་འགྱུར་གནང་མཁན་ཆེས་ཕུལ་བྱུང་གི་ཆབ་སྲིད་དབུ་ཁྲིད་ཞིག་གི་ཚུལ་དུ་འཛམ་གླིང་ཡོངས་ཀྱིས་དྲན་གསོ་གནང་བཞིན་པ་རེད། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱི་གསུང་འཕྲིན་གྱི་ནང་ལ། གོར་བ་ཅོབ་ནི་མ་འོངས་འཆར་སྣང་གི་དགོངས་གཞི་ལྡན་པའི་དབུ་ཁྲིད་ཞིག་རེད། ཁོང་གིས་ཨུ་རུ་སུ་སྤྱི་མཐུན་གྱི་དབུ་ཁྲིད་ཀྱི་ཚུལ་དུ་ཨ་མི་རི་ཀའི་སྲིད་འཛིན་རོ་ནལ་རེ་གན་དང་མཉམ་དུ་ཡུལ་གཉིས་ཀྱི་ནང་ལ་རྡུལ་ཕྲན་མཚོན་ཆ་ཉུང་འཕྲི་བྱེད་རྒྱུར་འགན་འཁུར་ཆེ་བཞེས་ཀྱི་མཛད་རྗེས་འཇོག་གནང་ཡོད་རེད། གོར་བ་ཅོབ་ཀྱིས་1987གྱི་ལོ་ལ་ཨ་མི་རི་ཀའི་སྲིད་འཛིན་རོ་ནལ་རེ་གན་དང་མཉམ་དུ་རྒྱང་ཐག་འབྲིང་རིམ་གྱི་རྡུལ་ཕྲན་གོ་མཚོན་གྱི་གྲོས་མཐུན་འདི་ལ་མཚན་རྟགས་བཀོད་ནས། ཡུ་རོབ་ཀྱི་ཐོག་ལ་གཏོར་བཤིག་གནོད་སྐྱོན་གྱི་ཉེན་ཚབས་ཆེ་བའི་གོ་མཚོན་སྟོང་ཕྲག་མང་པོ་ཞིག་མེད་པ་བཟོ་རྒྱུར་ལེགས་སྐྱེས་ཆེན་པོ་ཞིག་འབུལ་གནང་ཡོད་པ་རེད། དེ་ནས་1989ལོ་ལ་སྲིད་འཛིན་ལེའོ་ནེལ་བྷི་རེ་ནེབ་ཀྱི་སྐབས་སུ་ལོ་10འི་སྔོན་དུ་འགོ་འཛུགས་བྱས་པའི་ཨབ་གྷ་ནི་སི་ཐན་གྱི་ནང་ལ་དམག་འཁྲུག་དེ་མཇུག་སྒྲིལ་གནང་ཡོད་པ་རེད། ཨོ་སི་ཀྲི་ལི་ཡའི་ནོར་སྲིད་བློན་ཆེན་གྱིས་གོར་བ་ཅོབ་ནི་འཛམ་གླིང་གི་ནང་ལ་ཤིན་ཏུ་གལ་འགངས་ཆེ་ཤོས་ཀྱི་དབུ་ཁྲིད་ཞིག་རེད་ཅེས་བསྔགས་བརྗོད་གནང་ཡོད་པ་རེད། Most significant leaders. He was a pivotal figure at a defining moment. འཛམ་གླིང་འདིའི་ནང་ལ་ཤིན་ཏུ་གལ་གནད་ཆེ་བའི་དབུ་ཁྲིད་ཞིག་དེ་རིང་འདས་གྲོངས་སོང་ཡོད། ཁོང་ནི་འཛམ་གླིང་འདིའི་ནང་ལ་འཁོན་འཁྲུག་འཐབ་རྩོད་དང་མི་མཐུན་པའི་འགལ་ཟླ་ཆེ་བའི་དུས་སྐབས་ཤིག་གི་ནང་ལ། ཞི་བདེ་དང་གོ་སྐབས་བཟང་པོའི་རེ་བ་གནང་མཁན་གྱི་དབུ་ཁྲིད་རླབས་ཆེན་ཞིག་རེད། དུས་རབས་བརྒྱ་ཕྲག་20ཐམ་པའི་ལོ་རྒྱུས་ཀྱི་ནང་ལ་ཁོང་གིས་མཛད་རྗེས་ཆེ་ཤོས་འཇོག་གནང་ཡོད་པ་རེད། Even more remarkable in the contemporary world. ཨུ་རུ་སུའི་སྲིད་འཛིན་ཝི་ལ་ཏི་མིར་པུ་ཏིན་གྱི་མགྲིན་ཚབ་པ་ཞིག་གིས་བརྗོད་དོན་བྱས་ན། ཁོང་གིས་ཐུགས་གསོའི་གསུང་འཕྲིན་ཞིག་གནང་ཡོད་པ་རེད། དེ་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་གུ་ཏེ་རེས་མཆོག་གིས། མི་ཁལ་གོར་བ་ཅོབ་ནི་ལོ་རྒྱུས་ཀྱི་ཁ་ཕྱོགས་བསྒྱུར་མཁན་རླབས་ཆེན་དབུ་ཁྲིད་ཞིག་རེད་ཅེས་གསུངས་ནས། ཁོང་འདས་གྲོངས་སོང་བའི་གནས་ཚུལ་འདི་ཡིས་ཁོང་རང་ལ་བློ་ཕམ་ཆེན་པོ་བྱུང་ཞེས་གསུངས་ཡོད་པ་རེད། མི་ཁལ་གོར་བ་ཅོབ་ཀྱི་མཛད་རྗེས་ཆེ་ཤོས་འདི་ནི་ཨུ་རུ་སུའི་སྤྱི་མཐུན་གྱི་ནང་ལ་པྲེ་སི་ཊོ་རའི་ཀ་ཞེས་འབོད་པའི་དཔལ་འབྱོར་དང་སྲིད་དོན་གྱི་བསྒྱུར་བཅོས་ལས་འགུལ་དེ་སྤེལ་ནས། དེ་སྔའི་ཨུ་རུ་སུའི་སྤྱི་མཐུན་རྒྱལ་ཁབ་དེ་གྱེས་བཤིག་དང་གྲང་དམག་འཐབ་རྩོད་ཀྱི་དམག་འཁྲུག་དེ་མཇུག་སྒྲིལ་བྱེད་རྒྱུའི་བགྲོད་ལམ་ཞིག་གསར་གཏོད་གནང་བ་དེ་ཡིན་པ་རེད། མི་ཁལ་གོར་བ་ཅོབ་ཀྱི་ཕྱི་འབྲེལ་འཐབ་ཇུས་ཀྱི་མཛད་རྗེས་དེ་དག་ལ་ཆེ་བསྟོད་ཀྱིས་1990ཐམ་པའི་ལོ་ལ་ཁོང་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་གནང་ཡོད་པ་རེད། དབྱིན་ཇིའི་སྲིད་བློན་བོ་རི་སི་ཇོན་སན་གྱིས་གསུངས་དོན། གོར་བ་ཅོབ་ཀྱིས་གྲང་དམག་འཐབ་རྩོད་དེ་ཞི་བའི་ཐབས་ལམ་གྱིས་ཐག་གཅོད་མཇུག་སྒྲིལ་གནང་པའི་སྙིང་སྟོབས་དེ་ལ་ངས་དུས་རྟག་ཏུ་བསྔགས་བརྗོད་ཞུ་གི་ཡོད། དེང་སྐབས་པུ་ཏིན་གྱིས་ཡུཀ་རེན་གྱི་ཐོག་ལ་བཙན་རྒོལ་བྱེད་བཞིན་པའི་དུས་སྐབས་འདིའི་ནང་ལ། གོར་བ་ཅོབ་ཀྱིས་ཨུ་རུ་སུའི་སྤྱི་མཐུན་རྒྱལ་ཁབ་ཀྱི་དོན་དུ་སྙིང་སྟོབས་ཞུམ་མེད་ཀྱི་མཛད་རྗེས་དེ་དག་ནི་ང་ཚོ་ཚང་མ་ལ་མིག་དཔེ་བཟང་པོ་ཞིག་ཆགས་ཡོད། Вернуться. འདི་ལོ་ཕྱི་ཟླ་2པའི་ནང་ལ་ཨུ་རུ་སུས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་དམག་འཁྲུག་དེ་འགོ་འཛུགས་བྱས་པའི་གཟའ་འཁོར་གཅིག་ཙམ་གྱི་རྗེས་སུ། དགུང་གྲངས་91ལ་ཕེབས་པ་དབུ་ཁྲིད་མི་ཁལ་གོར་བ་ཅོབ་ཀྱིས། ཡུཀ་རེན་གྱི་ནང་ལ་དམག་འཁྲུག་དང་དེ་མིན་གྱི་ཆབ་སྲིད་གནད་དོན་གཞན་ཁག་གི་སྐོར་ལ་དགོངས་ཚུལ་གང་ཡང་གླེང་སློང་གནང་མེད་ཀྱང་། ཁོང་རང་ཉིད་ཀྱི་རྒྱལ་ཁབ་དང་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་འདས་པའི་མཛད་རྗེས་རླབས་ཆེན་དེ་དག་གིས་ཁུངས་སྐྱེལ་ར་སྤྲོད་གནང་གི་ཡོད་པ་རེད།